ཡུ་ཁུ་རེན་གཞུང་གིས་ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་ཀྱི་གྲྭ་བཙུན་ཚོས་རྒྱལ་ས་ཀིའི་ཧྥུ་ལ་རྟེན་གཞི་བྱས་ཡོད་པའི་ཕེ་ཆེ་སི་ཀི་ཆོས་ཁང་ནས་མཐར་སྐྲོད་གཏང་རྒྱུ་ཡི་བཀོད་ཁྱབ་བཏང་ཚར་བའི་རྗེས་སུ། ཨུ་རུ་སུའི་སྨྱུག་མིང་གཏེ་བོ་སེར་གེ་ནཱ་རི་ཤི་ཁིན་གྱིས་དོན་རྐྱེན་དེ་ནི་ནུབ་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་རྩ་མེད་གཏོང་ཐབས་ལ་དམིགས་ནས་སྤེལ་བའི་དམག་འཁྲུག་ཅིག་རེད་ཅེས་ལུང་འདྲེན་བྱས་ཏེ། ཡུ་ཁུ་རེན་གྱི་འཛིན་སྐྱོང་གཞུང་དང་ནུབ་ཕྱོགས་རྒྱལ་ཁབ་དག་གི་དབང་སྒྱུར་པ་ཚོས་ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་ལ་བཀག་སྡོམ་བྱས་ཡོད་པ་མ་ཟད། ཡུ་ཁུ་རེན་ནང་གི་ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་རྩ་གཏོར་གཏོང་ཐབས་བྱེད་བཞིན་པ་རེད་ཅེས་བརྗོད་འདུག་ཡིན་ནའི་དེ་ནི་རྫུན་རེད། དོན་དམ་ལ་དེ་ནི་ཆོས་ལུགས་ཀྱི་གནད་དོན་ཞིག་མ་རེད། དེ་ནི་ཡུ་ཁུ་རེན་ནང་གི་ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་དང་ཡུ་ཁུ་རེན་ལ་བཙན་འཛུལ་བྱེད་མཁན་ཨུ་རུ་སུ་དེ་གཉིས་བར་གྱི་ལམ་ལུགས་ཐོག་གི་འབྲེལ་བ་ཞིག་རེད། ཡུ་ཁུ་རེན་གྱི་ནང་དུ་ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་ཀྱི་ཆོས་ཁང་གཉིས་ཡོད་པ་དང་། གཅིག་དེ་ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་རྗེས་སུ་འབྲང་བའི་ཆོས་ཁང་ཡིན་པ་དང་། གཞན་ཞིག་ནི་2019ལོར་རང་སྐྱོང་ཐོབ་ཡོད་པའི་ཡུ་ཁུ་རེན་གྱི་ཡེ་ཤུ་ཆོས་བརྒྱུད་གྲུབ་མཐའ་གསར་པ་དེ་ཡིན་པ་རེད། ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་རྗེས་སུ་འབྲང་བའི་ཆོས་ཁང་དེས་ཀྱང་ཁོ་ཚོས་2022ལོར་རང་སྐྱོང་བྱས་ཚར་ཡོད་པ་ཕྱིར་བསྒྲགས་བྱས་ཡོད། ཡིན་ནའི་ཐག་གཅོད་དེ་ལ་འཛམ་གླིང་ཐོག་གི་ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་ཀྱི་བླ་ཆེན་ཁག་གིས་ངོས་ལེན་ཐུབ་མེད་པ་རེད། ཡུ་ཁུ་རེན་ནང་དུ་རང་སྐྱོང་ཐོབ་ཡོད་པའི་ཨུ་རུ་སུའི་ཡེ་ཤུ་ཆོས་བརྒྱུད་ཀྱི་ཆོས་ཁང་ནི་ཨུ་རུ་སུའི་དམག་འཁྲུག་ལངས་པར་སྐྱོན་བརྗོད་བྱེད་མཁན་ཞིག་ཡིན་ཡང་། ཡུ་ཁུ་རེན་མི་མང་པོ་ཞིག་གིས་ཆོས་ཁང་དེ་ད་ལྟ་ད་དུང་མོ་སི་ཀོ་ཤུགས་རྐྱེན་འོག་ཏུ་ཚུད་ཡོད་པ་ཞིག་ལ་ཡིད་ཆེས་བྱེད་བཞིན་པ་རེད། དེ་སྔོན་ཆོས་ཁང་དེའི་ཆོས་དཔོན་འགའ་ཤས་ལ་ཨུ་རུ་སུའི་དམག་དཔུང་དང་ངན་འབྲེལ་བྱས་ཡོད་པའི་ཉེས་འཛུགས་འོག་ཏུ་ཞིབ་བཤེར་དང་ཁྲིམས་ཆད་ཕོག་ཡོད་པ་རེད། དེ་བཞིན་ཡུ་ཁུ་རེན་གཞུང་གིས་ཨུ་རུ་སུ་དང་འབྲེལ་བ་ཡོད་པའི་ཆོས་ལུགས་མི་སྣ་དང་ཚོགས་སྡེ་ཁག་ལ་ཉེས་ཆད་གཅོད་ཐབས་བྱེད་བཞིན་ཡོད། ཝ་ཤིང་ཐན་ཕྱོགས་ནས་ཡུ་ཁུ་རེན་གྱི་རང་སྲུང་གི་ཐོབ་ཐང་ལ་གུས་བརྩི་བྱེད་པའི་ཐོག་དོན་རྐྱེན་དེའི་ནང་དུ་མཉམ་ཞུགས་བྱས་མེད་ཀྱང་། ཆོས་དད་རང་དབང་གལ་ཆེན་ཡིན་སྐོར་ནན་བརྗོད་བྱེད་བཞིན་པ་རེད།